ཡ། བསོད་ནམས་ཆོས་ལྡན། བསྟན་འཛིན་ཟླ་སྒྲོན་སི་ཊར་ཊི། ཅ་ཡ་བཏགས་ཅ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ར། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཡ། ག་ཡ་བཏགས་གྱ། ང་ཡ་བཏགས་ང་། ཡ། Now look, Kowanji and Losong, they wins. They complete all the seven letters. So Wait, we have seven it's points? Kowanji and Losong Indian turns, bro. We have points? Do we have points or not? Okay. Yeah. ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། པ་ཡ་བཏགས་པྱ། ཀ་ཡ་བཏགས་ཀྱ་ཨ་ནི། This one. Kayla, it look like a girl is going first, then boy go first. Yeah. Now Lu, Dalu, Kowanji and Losong. I'm waiting. We are waiting you. Oh, yeah, sorry, sorry, sorry. Yeah. Kowanji. པ་ཡ་བཏགས་ What? Huh? པ་ཡ་བཏགས་པྱ། Yeah, པ་ཡ་བཏགས་པྱ། Then? ཕ་ཡ་བཏགས་ཕྱ། ཨ་ནི། པ་ཡ་བཏགས་པྱ། ཡ། ཨ་ནི། མ་ཡ་བཏགས་མྱ། Wow. What? Great. Are you copying me? ཡག་པོ་བྱས་སོང་། གཉིས་ཀ་ཐོབ་སོང་། ཚང་མ་ཐོབ་སོང་ར། Wait, we all have two points? Yeah, you all got a 2 point. Look, Okay. We are at 100 and then someone wins. Yeah. So I have 100 points, it means I win. We need to get to དེ་རིང་སློབ་ཚན་འདིར་ད་ལོ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཧ་གོ་སོང་། Okay. དེ་རིང་ང་ཚོ་གི་སློབ་ཚན་འདི་འདི་རེད། ནི་ཅི་ཟེར་ན་ཁྱོད་ཚོ་ཚང་མ་མཐོང་འདུག་མཐོང་། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། Okay. ད་རྒན་ལགས་རྗེས་ནས་ཀློག Read after me, follow me, okay? ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། Read loudly, okay? ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། དེ་ཀ་ར་བཏགས་ཀྲ་and ཏ་ར་བཏགས་ཏྲ། པ་ར་བཏགས་པྲ་is same. Same sound. Okay. ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། པ་ར་བཏགས་པྲ། ཁ་ར་བཏགས་ཁྲ། ཕ་ར་བཏགས་ཕྲ། ཐ་ར་བཏགས་ཐྲ། Same sound. ག་ར་བཏགས་གྲ། ད་ར་བཏགས་དྲ། བ་ར་བཏགས་བྲ། Same sound. If you can read these first three letters, you can read. འདི་ཚང་མ་ཀློག་ཐུབ་ར་ཁྱོད་ཚོ། ཧ་གོ་སོང་། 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 ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། That is going somewhere, right? I'm trying to close the thing, but I can't close it. You can close the window. We can wait you. Hey, I put a message. སོ་ནོ་ཅི་དྲན། ཅོ་གོ་ཡེ། I think you are in space, right? Space. སོ་ནོ་ཅི་དྲན་is become a scientist. He's flying in the sky. I'm a rabbit. ད་ཡིན་ད། ད་དྲན་དུས་ཟེར་གྱི་རོ། Did you close the window? I tried. You can, right? Windows just like mine. Yeah, I can't do it. Yeah, Okay. They're very heavy. ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། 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 ཀ་ར་བཏགས་ཀྲ། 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 ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཡ། ཁོང་གིས་འདི་ཀློག་དང་། ཀ་ར་བཏགས། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས། ཏ་ར་བཏགས་ཏྲ། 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 ཏ་ར་བཏགས་ཏ་མ་རེད། ཏ་ར་བཏགས་ཏྲ། ཏྲ། ཏ་ར་བཏགས་ཏྲ། མ་རེད། ཨོ་ཁེ། ཟླ་སྒྲོན་འདི་ཀློག་དང་། ཟླ་སྒྲོན་ལགས། བློ་བཟང་འདི་ཀློག་དང་། བློ་བཟང་། བློ་བཟང་། This? Okay. ཀ་ར་བཏགས། ཀ་ར་བཏགས། ཀྲ། ཀྲ། ཁ་ར་བཏགས་ཁྲ། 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 ཨ་ནི། ག་ར་ཏ་ཏ། ག་ར་ཏ་ཏ། Okay, I teach you again. བསོད་ནམས་ཆོས་སྒྲོན་འདི་ཀློག་དང་། ག་ར་ཏ་ཏ། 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 ཟླ་སྒྲོན། ཟླ་སྒྲོན་ཨ་རིག་དེ། ཟླ་སྒྲོན་ལགས། ཟླ་སྒྲོན is stuck, right? He leave, he leave. In the What? He left. Oh no, Yeah, she come back. Again. Oh. ཟླ་སྒྲོན་འགྲོ་སོང་ག་ཅི། ཨོ་ཡིན་རྒྱུ་འགོ་ནས་ལས། ཟླ་སྒྲོན, you are muted. Something happened. Yeah. ཟླ་སྒྲོན་འདི་ཅིག་ཀློག་དང་དེ། Yeah, I cracked my fingers. ག་ར་ཏ་ཏ། ག་ར་ཏ་ཏ། ག་ར་ཏ། Yeah. No, བསོད་ནམས་ཆོས་སྒྲོན, ཟླ་སྒྲོན got two points and Kwanji and བློ་བཟང་ཡོན་ཏན 0 0. You guys got zero. How? They're winning. Look. ཁྱོད་རང་གཉིས་ཀློག་ཤེས་མ་སོང་ཨ་ནི། Look at the chat. They're winning. Look, someone have 1,000. བསོད་ནམས་ཆོས་སྒྲོན, ཟླ་སྒྲོན got two points. No, they was there. བློ་བཟང་ཡོན་ཏན, Kwanji got zero. And I will teach you again. And look in the chat. I sent some. ག་ར་ཏ་ཏ། ག་ར་ཏ་ཏ། ཁ་ར་ཏ་ཁྲ། ཁ་ར་ཏ་ཁྲ། ག་ར་ཏ་གྲ། ག་ར་ཏ། ཀ་ར་ཏ་ཀྲ། ཀ་ར་ཏ། ཁ་ར་ཏ་ཁྲ། ཁ་ར་ཏ་ཁྲ། ག་ར་ཏ་གྲ། ག་ར་ཏ་གྲ། ཀ་ར་ཏ་ཀྲ། ཀ་ར་ཏ་ཀྲ། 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 ཁ་ར་ཏ་ཁྲ། ཁ་ར་ཏ་ཁྲ། ག་ར་ཏ་གྲ། ག་ར་ཏ་གྲ། ཡ་བློ་བཟང་། བློ་བཟང་འདི་ཀློག། This? ཀ་ར་ཏ། ཡ། ག་ར་ཏ་ཏ། ཤོ་ལ། ཡོང་ལུགས་ལ་ཟ་འདུག། Okay. ག། ཀ་ར་ཏ་ཀྲ། ཀ་ར་ཏ་ཀྲ། ཁ་ར་ཏ་ཁྲ། ཁ་ར་ཏ་ཁྲ། ག་ར་ཏ་གྲ། ཐ་ར་ཏ་ཐྲ། ག་ར་ཏ། ཐ་ར་ཏ་ཐྲ། ཐ་ར་ཏ་ཐྲ། Okay. Improve. Okay. ཁོ་ཝང་ཅི་མགོ་ནས་ཀློག་དང་ཁོ་ཝང་ཅི། ཀ་ར་ཏ་ཏ། ལ། ཁ་ར་ཏ་ཁྲ། ཐ་ར་ཏ་ཐྲ། ཐ་ར་ཏ་ཐྲ། ག་ར་ཏ་གྲ། ཁོ་ཝང་ཅི་དེ་ར། ཀ་ར་ཏ་ཀྲ། ཁ་ར་ཏ་ཁྲ། ག་ར་ཏ་གྲ། ཨོ་ཀེ། ཀ་ར་ཏ་ཀྲ། ཁ་ར་ཏ་ཁྲ། ག་ར་ཏ་གྲ། དེ་ནས་འདི་ར། དེ་ནས་འདི་ནས་འདི་ཀ་ར་ཏ་ཀྲ་དང་ཏ་ར་ཏ་ཏྲ་པ་ར་ཏ་པྲ་གི་same sound། ཀ་ར་ཏ་ཀྲ། ཏ་ར་ཏ་ཏྲ། ཏྲ་ཏྲ་ཏྲ། ཀ་ར་ཏ་ཀྲ། ཏ་ར་ཏ་ཏྲ། པ་ར་ཏ་པྲ། འདི་ཁྲ་ར་ཁྲ། ཁ་ར་ཏ་ཁྲ། ཐ་ར་ཏ་ཐྲ། ཕ་ར་ཏ་ཕྲ། ཧ་གོ་སོང་། འདི་གཅིག་པ་རེད་དོ། Same sound. And ག་ར་ཏ་གྲ། ད་ར་ཏ་དྲ། བ་ར་ཏ་བྲ་གཅིག་པ། གྲ། ག་ར་ཏ་གྲ་གྲ། ད་ར་ཏ་དྲ་དྲ། བ་ར་ཏ་བྲ་བྲ། ཧ་གོ་སོང་། ཧ་གོ་ ཡ་དེ་ནས་ང་ཚོ་འདི་ཀློག་ད། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ག་ར་བཏགས་དྲ། ག་ར་བཏགས་མ་རེད། ད་ར་བཏགས་དྲ། ད་ར་བཏགས་དྲ། ཀ་ར་བཏགས་ཀྲ། མ་རེད་མ་རེད། སོ་རི། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། It's so hard to work. ད་ར་བཏགས་དྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། པ་ར་བཏགས་པྲ། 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 Want to stop. ཟླ་སྒྲོན་ལ་stuck. ཟླ་སྒྲོན་stuck, right? Rosamo is here. Who's that? Who is this? Who is this? Do you guys know this? No. I think he's spy. Yeah. We know him. Yes. འདི་མི་འདི་གསང་བ་ཡིན། གསང་ཉུལ་ཡིན་ས་རེད། གསང་ཉུལ། Hi there. Hi. ཟླ་སྒྲོན, you are stuck. We can't see you right now. Oh my God. Oh my God, he's so big. Yeah, ཟླ་སྒྲོན stay like this. Why did he join? He must leave the Zoom right now. He don't belong here. I don't know. ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་ཁ། ག་ར་བཏགས་གྲ་བྱས་སོང་། Okay, we stop our recording here. I think today is boring class.